ད་རེས་ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་བགྲོ་གླེང་ཐེངས་དང་པོ་དེའི་རྗེས་སུ། སྲིད་འཛིན་ཇོ་བྷའི་ཌེན་དང་ཌོ་ནལ་ཊམ་རྣམ་གཉིས་ཀྱིས་འོས་བསྡུའི་ལས་འགུལ་དེ་དག་མུ་མཐུད་སྤེལ་བཞིན་པ་དང་། སྲིད་འཛིན་ཇོ་བྷའི་ཌེན་གྱིས་ཁོང་རང་སྲིད་འཛིན་ལས་དུས་གཉིས་པ་ཞིག་གི་ཆེད་དུ་གྲ་སྒྲིག་ཡིན་ཅེས་གསུངས་ཡོད་པ་རེད། ངས་ཁྱེད་ཚོ་ལ་ཁས་ལེན་བྱེད་རྒྱུར། ངས་རང་ཉིད་བསྐྱར་དུ་འོས་བསྡུའི་ནང་ལ་འགྲན་ཞུགས་བྱེད་རྒྱུར་སྙིང་ཐག་པ་ནས་ཡིད་ཆེས་བརྟན་པོ་ཞིག་མེད་པ་ཡིན་ན་དེ་ལྟར་བྱེད་ཀྱི་མ་རེད། ཡིན་ན་ཡང་ངས་ལས་འགན་དེ་སྒྲུབ་ཐུབ་རྒྱུའི་ཡིད་ཆེས་བརྟན་པོ་ཞིག་ཡོད་ཅེས་ཁྱེད་ཚོ་ལ་བརྗོད་རྒྱུ་ཡིན། དེ་ལྟར་ན་ཡང་སྲིད་འཛིན་འོས་བསྡུའི་བགྲོ་གླེང་ཐེངས་དང་པོ་དེའི་ནང་ལ་སྲིད་འཛིན་ཇོ་བྷའི་ཌེན་གྱི་རྩོད་གླེང་གནང་ཕྱོགས་ཀྱི་ཐད་ལ་དམངས་གཙོ་ཚོགས་པའི་ནང་ཁོངས་ནས་ཀྱང་མི་འགའ་ཞིག་གིས་བགྲོ་གླེང་དེ་དག་ཡག་པོ་དེ་ཙམ་བྱུང་མེད་པའི་བསམ་ཚུལ་འཛིན་གྱི་ཡོད་པའི་རྐྱེན་གྱིས། སྲིད་འཛིན་ཇོ་བྷའི་ཌེན་གྱིས་འོས་བསྡུའི་ལས་འགུལ་དེ་དག་གི་སྐབས་སུ་ཁོང་རང་ལ་སྲིད་འཛིན་གྱི་འོས་འབབ་ཡོད་པ་གསལ་སྟོན་བྱེད་རྒྱུ་འདི་གོ་སྐབས་གལ་ཆེན་ཞིག་ཆགས་ཡོད་པ་རེད། There were a new གལ་སྲིད་དམངས་གཙོ་ཚོགས་པའི་འོས་མི་ལོ་ན་གཞོན་པ་དང་ནུས་ཤུགས་ལྡན་པ་གཞན་པ་ཞིག་ཡོད་པ་ཡིན་ན་ཌོ་ནལ་ཊམ་ཕྱིར་དབྱུང་གཏོང་རྒྱུའི་གོ་སྐབས་དེ་དང་ལེན་བྱེད་དགོས་ཀྱི་རེད། ཌོ་ནལ་ཊམ་གྱིས་འདི་ལོའི་འོས་བསྡུ་འདི་ནི་ནུས་སྟོབས་ཡོད་པ་དང་ནུས་སྟོབས་མེད་པ་གཉིས་ཀྱི་དབར་ལ་གདམ་ག་ཞིག་རེད་ཅེས་གསུངས་ཡོད་པ་རེད། The question every voter should མི་ཚང་མས་དོགས་འདྲི་བྱེད་དགོས་པའི་གནད་དོན་དེ་ནི་ཇོ་བྷའི་ཌེན་གྱིས་ཆུ་ཚོད་1་དང་ཕྱེད་ཀའི་རིང་ལ་བགྲོ་གླེང་བྱེད་ཐུབ་མིན་དེ་མ་ཡིན་པར། ཇོ་བྷའི་ཌེན་གྱིས་ལོ་4འི་རིང་ལ་ཨ་མི་རི་ཀའི་སྲིད་འཛིན་བྱེད་ཐུབ་མིན་གྱི་གནད་དོན་དེ་རེད། འོན་ཀྱང་བགྲོ་གླེང་འདིའི་རྗེས་སུ་ཌོ་ནལ་ཊམ་གྱིས་སྲིད་འཛིན་ཇོ་བྷའི་ཌེན་གྱིས་འོས་བསྡུའི་འགྲན་བསྡུར་འདིའི་ནང་ལ་མུ་མཐུད་ཞུགས་ཀྱི་རེད་ཅེས་གསུངས་ཡོད་པ་རེད། Many people are saying བགྲོ་གླེང་འདིའི་རྗེས་སུ་མི་མང་པོ་ཞིག་གིས་ཇོ་བྷའི་ཌེན་གྱིས་འགྲན་བསྡུར་ནས་ཕྱིར་འཐེན་བྱེད་ཀྱི་རེད་ཅེས་བརྗོད་ཀྱི་ཡོད་རེད། ཡིན་ན་ཡང་ངས་དེ་ལ་ཡིད་ཆེས་བྱེད་ཀྱི་མེད། གང་ལ་ཟེར་ན་དམངས་གཙོ་ཚོགས་པའི་ནང་ལ་མི་སྣ་གཞན་ཁག་དང་བསྡུར་བ་ཡིན་ན་ཁོང་ལ་རྒྱབ་སྐྱོར་ཤུགས་ཆེ་ཤོས་ཡོད་རེད། དམངས་གཙོ་ཚོགས་པའི་ནང་ལ་འགའ་ཞིག་གིས་ཇོ་བྷའི་ཌེན་གྱི་ཚབ་ལ་འོས་མི་གཞན་ཞིག་དགོས་པའི་གླེང་སློང་བྱེད་པའི་ཁོངས་སུ་སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རིས་དང་མི་ཤི་གན་མངའ་སྡེའི་སྤྱི་ཁྱབ་གྷྲེ་ཆེན་ཝིཊ་མར་དང་། ཀ་ལི་ཧྥོར་ནི་ཡ་མངའ་སྡེའི་སྤྱི་ཁྱབ་པ་གྷེ་ཝིན་ནིའུ་སོམ་དང་ཁེན་ཊ་ཀི་མངའ་སྡེའི་སྤྱི་ཁྱབ་པ་ཨན་ཌི་བེ་ཤར་དང་། དེ་བཞིན་ཨི་ལི་ནོའི་སྤྱི་ཁྱབ་པ་ཇེ་པི་པི་ཙིར་སོགས་ཡོད་པ་རེད། འོན་ཀྱང་གོང་ཞུས་དམངས་གཙོ་ཚོགས་པའི་མི་སྣ་དེ་དག་སུ་ཞིག་གིས་ཀྱང་རང་ཉིད་ཇོ་བྷའི་ཌེན་གྱི་ཚབ་བྱེད་རྒྱུའི་བསམ་འཆར་སྟོན་གྱི་མེད་པ་རེད། དེ་བཞིན་ཕྱི་ཟླ་8པའི་ནང་ལ་ཚོགས་པའི་འཐུས་མི་རྒྱས་འཛོམས་ཀྱི་ཚོགས་ཆེན་འདིའི་སྔོན་དུ་སྲིད་འཛིན་གྱི་འོས་མི་བརྗེ་བསྒྱུར་བྱེད་རྒྱུར་དང་ཐོག་ཇོ་བྷའི་ཌེན་གྱིས་ཕྱིར་འཐེན་བྱེད་དགོས་ཀྱི་ཡོད་པ་རེད། ཁོང་ཚོས་སྲིད་འཛིན་ཕོ་བྲང་དུ་ཕྱིན་ནས་ཁོང་ལ་ཞུ་སྐུལ་བྱེད་དགོས་ཀྱི་རེད། དེ་ནས་སྲིད་འཛིན་གྱི་སྐུ་ཟླ་ལྕམ་ཇིལ་བྷའི་ཌེན་ལ་སྙན་འབུལ་ཞུ་དགོས་པ་དེ་ནི་ལས་སླ་པོ་ཡོང་གི་མ་རེད། རེས་གཟའ་ཕུར་བུའི་ཉིན་མོ་སྲིད་འཛིན་གྱི་བགྲོ་གླེང་ཐེངས་དང་པོ་འདིའི་རྗེས་སུ་ལྕམ་ཇིལ་བྷའི་ཌེན་གྱིས་ཁོང་རང་གི་སྐུ་ཟླ་ཇོ་བྷའི་ཌེན་ནི་ཨ་མི་རི་ཀའི་སྲིད་འཛིན་གྱི་གདམ་ག་ཡག་ཤོས་དེ་རེད་ཅེས་གསུངས་ཡོད་པ་རེད། མདང་དགོང་ཁྱེད་ཚོས་བགྲོ་གླེང་གི་ཐོག་ལ་གཟིགས་པའི་ཇོ་བྷའི་ཌེན་དེ་ནི་བདེན་པ་སྨྲ་བའི་མི་གཤིས་ཀུན་སྤྱོད་བཟང་པོའི་སྲིད་འཛིན་ཞིག་རེད། ཌོ་ནལ་ཊམ་གྱིས་རྫུན་གཏམ་གྱི་རྗེས་སུ་རྫུན་གཏམ་ཁོ་ན་བཤད་ཡོད་རེད། སྲིད་འཛིན་འོས་བསྡུའི་བགྲོ་གླེང་ཐེངས་དང་པོ་འདིའི་རྗེས་སུ་CBS་གསར་ཁང་གིས་མང་ཚོགས་ཀྱི་བསམ་ཚུལ་དཔྱད་ཞིབ་བྱས་པར་གཞིགས་ན། དམངས་གཙོ་ཚོགས་པའི་འཐུས་མི་མང་ཆེ་བས་ཇོ་བྷའི་ཌེན་ཚོགས་པའི་སྲིད་འཛིན་འོས་མིར་མུ་མཐུད་འཇོག་རྒྱུར་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རེད། སྲིད་དོན་ཉམས་ཞིབ་པ་ཇུ་ལི་ཡ་ཨ་ཛ་ལི་གིས་བརྗོད་དོན་བྱས་པ་ཡིན་ན། སྲིད་དོན་ཚོགས་པ་ཁག་གི་འཐུས་མི་རྒྱས་འཛོམས་ཀྱི་ཚོགས་ཆེན་དེ་དག་ནི་བགྲོ་གླེང་དེ་དག་ལས་ཀྱང་ལྷག་ཙམ་འོས་འཕེན་མང་ཚོགས་ཀྱི་ཐོག་ལ་ཤུགས་རྐྱེན་ཆེ་བ་ཡོད་པ་ཞིག་རེད། མཐའ་དོན་དུ་སྲིད་འཛིན་ཇོ་བྷའི་ཌེན་གྱི་འོས་བསྡུ་ལས་འགུལ་ལྷན་ཚོགས་ཀྱིས་བགྲོ་གླེང་འདིའི་རྗེས་སུ་དམངས་གཙོ་ཚོགས་པའི་རྒྱལ་ཡོངས་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་དང་། ལྷན་ཚོགས་ཀྱི་འཐུས་མི་འགའ་ཞིག་གིས་གསུངས་དོན་བྱས་པ་ཡིན་ན། ཚོགས་འདུ་འདིའི་ནང་ལ་བགྲོ་གླེང་དང་འབྲེལ་བའི་སྐྱོན་བརྗོད་དེ་དག་ལ་ཟུར་འཇོག་གནང་སྟེ། སྲིད་འཛིན་ཇོ་བྷའི་ཌེན་བསྐྱར་དུ་འོས་འདེམས་བྱེད་ཕྱོགས་ཀྱི་སྐོར་ལ་གླེང་སློང་གཙོ་བོ་གནང་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།